བོད་ཀྱི་ལོ་ཐོ་ཡི་ནང་ཟླ་བ་12་ལ་གྲངས་ཀ་དང་མིང་གཉིས་ཀ་ཡོད་པ་རེད། བོད་ཟླ་བཞི་པ་ལ་ས་ག་ཟླ་བ་ཟེར་བ་དེ་བོད་པའི་སྤྱི་ཚོགས་ནང་ཟླ་བ་ཡི་མིང་གྲགས་ཆེ་ཤོས་དེ་ཡིན་རྒྱུ་རེད། ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཐམས་ཅད་ཀྱིས་ས་ག་ཟླ་བ་དེ་ཟླ་བ་གཞན་དང་མི་འདྲ་བར་གལ་ཆེན་པོ་དང་རྩ་ཆེན་པོ་བརྩི་ཡི་ཡོད། དེའི་རྒྱུ་མཚན་ནི་ས་ག་ཟླ་བའི་ཚེས་པ་15་ཉ་གང་གི་ཉིན་མོ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་དང་གཅིག་སངས་རྒྱས་པ་དང་གཉིས། མྱ་ངན་ལས་འདས་པ་དང་གསུམ་འཛོམས་པའི་དུས་ཆེན་ཁྱད་པར་ཅན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡེ་ཤུའི་སྟོན་པ་འཁྲུངས་པའི་ལོ་623་གྱི་གོང་ལ་ནང་པའི་སྟོན་པ་སྐུ་འཁྲུངས། དགུང་ལོ་35་ལ་སངས་རྒྱས། དགུང་ལོ་80་ལ་སྐུ་མྱ་ངན་ལས་འདས་པ་རེད། ས་ག་ཟླ་བ་ཡི་སྐབས་སུ་ནང་པ་ཚང་མས་ནམ་རྒྱུན་ལས་ལྷག་པའི་དགེ་བའི་ལས་གང་ཐུབ་ཅི་ཐུབ་སྒྲུབ་རྒྱུ་ཡི་འབད་བརྩོན་བྱེད་སྲོལ་ཡོད། བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་ན་ས་ག་ཟླ་བའི་སྐབས་སུ་དགེ་བའི་ཕན་ཡོན་དང་སྡིག་པའི་གནོད་པ་འབུམ་འགྱུར་ཡོད་ཟེར་བ་དང་། ལྷག་པར་དུ་བྱུང་ན་ཟླ་བ་གཅིག་གི་རིང་མ་བྱུང་ན་ཚེས་པ་15་ལ་ཤ་མི་ཟ་བའི་ལུགས་སྲོལ་ཡོད། བོད་ཀྱི་ལོ་ཐོ་ནང་ཟླ་བ་རེ་ལ་ནམ་མཁའི་སྐར་མ་ཞིག་གི་མིང་བེད་སྤྱོད་བྱེད་པ་དེ་རྒྱ་གར་ནས་དཔེ་ལེན་པ་ཡིན་འདུག་ས་ག་ནི་ལེགས་སྦྱར་གྱི་སྐད་དུ་ཝེ་ཤཱག་ཟེར། དེ་ལ་རྒྱལ་སྤྱི་ཡི་མིང་དུ་ཛུ་བན་ཨེལ་ཇི་ནུ་བི་ཟེར་ཞིང་། སྐར་མ་འདི་རྒྱུ་སྐར་གྱི་ཁྱིམ་ལིབ་ར་ཡི་ཁོངས་སུ་གཏོགས་པ་ཡིན་འདུག་ལུང་པ་སོ་སོའི་ལུགས་སྲོལ་དང་བསྟུན་ཏེ་ས་ག་ཟླ་བའི་དུས་ཚིགས་ཀྱི་ཚེས་གྲངས་ལ་ཁྱད་པར་ཡོང་གི་ཡོད། ཝེད་ནམ། ཐའི་ལེནྜ། མེན་མཱ། སི་རི་ལང་ཀ་དང་རྒྱ་གར་སོགས་ཀྱི་སྲིད་གཞུང་གིས་ད་ལོ་སྤྱི་ཟླ་ལྔ་པའི་ནང་དུས་ཆེན་སྲུང་བརྩི་བྱས་པ་རེད། ཡིན་ན་ཡང་བོད་ཀྱི་ནང་བསྟན་གྱི་རྗེས་འཇུག་པ་ཚོས་ཟླ་བ་གཅིག་གི་རྗེས་སུ་ས་ག་ཟླ་བའི་དུས་ཆེན་སྲུང་བརྩི་བྱས་པ་རེད། ཁྱེད་ལ་ཅུང་ཟད་ཕན་ན། ང་ཡི་བསམ་དོན་འགྲུབ་བོ།